༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་དང་བོད་གཉིས་ལ་དཀའ་ངལ་ཇི་ཙམ་འཕྲད་ཀྱང་སངས་རྒྱས་ཀྱི་བསྟན་པ་བློས་བཏང་གནང་མེད་ཅེས་བཀའ་སྩལ་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་གསར་དུ་བསྐོ་གཞག་བྱུང་བར་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་དང་མཇལ་འཕྲད་སྐབས་བོད་རྒྱ་གྲོས་མོལ་གྱི་གནད་དོན་ཐོག་བཀའ་བསྡུར་གནང་འདུག། བོད་ནང་གི་བོད་མི་ཚོར་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ངལ་རྩོལ་བཙན་སྐུལ་བྱེད་བཞིན་པར་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་བོད་དོན་རྒྱབ་སྐྱོར་བ་ཚོས་སྐྱོན་བརྗོད་བྱས་འདུག། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུ་གོང་ལ་ཡང་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པ་མ་ཟད། རྒྱ་གར་ནང་དུ་ཡང་ཏོག་དབྱིབས་ནད་དུག་ཕོག་མཁན་བཙན་བྱོལ་བོད་མི་ཇེ་མང་དུ་འགྲོ་བཞིན་འདུག་པས། རྣམ་པ་ཚོས་སོ་སོའི་འཕྲོད་བསྟེན་དང་ནད་དུག་སྔོན་འགོག་གི་ལས་དོན་ཁག་ལ་དམ་འཛིན་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147་དང་རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་9་པའི་ཚེས་1་དང་། ཕྱི་ལོ་2020་ལོ་ཡི་ཕྱི་ཟླ་10་པའི་ཚེས་17་རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་དང་བོད་གཉིས་ལ་དཀའ་ངལ་ཇི་ཙམ་འཕྲད་ཀྱང་སངས་རྒྱས་ཀྱི་བསྟན་པ་བློས་གཏོང་གནང་མེད་ཅེས་བཀའ་སྩལ་གནང་མཛད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་ཡུལ་དགའ་ལྡན་ཐེག་ཆེན་ཆོས་གླིང་གི་མཁན་བླ་འདུས་མང་ཡོངས་ནས་གསོལ་འདེབས་ཞུས་པ་ལྟར། ཕྱི་ལོ་2020་ཟླ་བ་10་པའི་ཚེས་15་ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་མཁན་བླ་འདུས་མང་ཡོངས་ལ་བཀའ་སློབ་སྩལ་བའི་ནང་། བོད་དང་སོག་པོ་གཉིས་ལོ་རྒྱུས་ཀྱི་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་ཡིན་ལ། སོག་ཡུལ་ནས་ནང་པའི་མཁས་པ་དུ་མ་ཞིག་བྱུང་ཡོད་པ་མ་ཟད། སངས་རྒྱས་ཀྱི་བསྟན་པ་དྲག་གནོན་གྱི་ཐོག་ནས་མེད་པ་བཟོ་ཐུབ་མེད་ཅིང་། བོད་དང་སོག་པོ་གཉིས་ལ་དཀའ་ངལ་ཇི་ཙམ་འཕྲད་ཀྱང་སངས་རྒྱས་ཀྱི་བསྟན་པ་བློས་མ་བཏང་བར་སྲུང་སྐྱོབ་བྱས་ཡོད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཐོག་མར་ང་ད་སོག་ཡུལ་ལ་ཡ་ཐེངས་མ་དང་པོ་སླེབས་པའི་ཁ་ཐུག་ལ་ཡ་ཨ་ནི། སོག་པོ་ད་ཕལ་ཆེར་དགའ་ལྡན་དགོན་པ་མ་རེད་པས། དགའ་ལྡན་དགོན་པའི་ནང་ལ་ཡ་ཨ་ནི་ང་དེའི་ཁྲི་དེ་བསྡད། ཨ་ནི་སྙིང་རྗེ། སོག་པོ་ཚོས་དེ་ཡ་འོ་ད་མཎྜལ་ཕུལ། སྐད་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས་མཎྜལ་དེ་ཕུལ། ཨ་ནི་དེ་དུས་ང་མིག་ཆུ་ཤོར་སོང་། དངོས་གནས་དྲང་གནས་སྔར་ཨ་ནི་བོད་དང་སོག་པོ་འབྲེལ་བ་ཞེ་པོ་ཅིག་ཡོད་རེད་ལ། བར་སྐབས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། གང་ལྟར་སངས་རྒྱས་ཀྱི་བསྟན་པ་དེ་དཔེ་བློས་མ་བཏང་བྱས་ནས་དཔེ་ཟིན་ཤག་བསམ་ནས་ང་དེ་འདྲའི་ཚོར་བ་ཞེ་པོ་ཅིག་བྱུང་། ང་མིག་ཆུ་ཤོར་སོང་། དུས་རབས་འདིའི་ནང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་ཚན་རིག་པ་གཙོས་པའི་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། སངས་རྒྱས་ཀྱི་བསྟན་པ་གོང་ནས་གོང་དུ་འཕེལ་ཐབས་ཀྱི་འགན་དེ་ཕ་མེས་ནས་ནང་ཆོས་ཉམས་ལེན་བྱེད་མཁན་ཚོར་ཡོད་ཅེས་བཀའ་སློབ་སྩལ་གནང་མཛད་དོན་ལ། སངས་རྒྱས་པའི་ཆོས་ང་ཚོ་དུས་རབས་21་པ་འདི་ནང་ལོགས་ལ་མུ་མཐུད་ནས་གནས་པ་ཙམ་དུ་མ་ཟད་པའི་ད་འབྱུང་འགྱུར་དུས་རབས་གཅིག་གཉིས་ཅིག་དུས་རབས་བརྒྱ་ཕྲག་གཅིག་གཉིས་ཅིག་ད་མུ་མཐུད་ནས་སངས་རྒྱས་ཀྱི་བསྟན་པ་གནས་ཡག་ཅིག་དང་ཁོ་གོང་འཕེལ་འགྲོ་ཡག་ཅིག་གི་ས་དེ་འདྲ་ཡིན་དུས། ད་དེ་ང་རང་ཚོ་དེ་ཡི་དེ་ཕ་མེས་ཀྱི་དུས་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་ལ་དོ་སྣང་བྱེད་མཁན་མང་དུ་ཕྱིན་པའི་ཁ་ཐུག་ལ་ང་ཚོ་དེ་ཡི་དེ་གི་ད་འགན་རེད། འགྲེལ་བཤད་བརྒྱབ་ནས་བཤད་ཐུབ་ཡ་ཅིག། རྒྱ་གར་ནང་གདན་ས་ཁག་གི་ནང་སོག་པོའི་གྲྭ་རྒྱུན་མི་ཉུང་བ་ཞིག་ཡོད་པ་ཚོས་ནང་ཆོས་ལ་སློབ་གཉེར་ཡག་ཐག་ཆོད་གནང་གི་འདུག་ལ། ད་དུང་ཡང་མུ་མཐུད་ནས་སློབ་གཉེར་བྱས་ནས་སོ་སོའི་ལུང་པའི་ནང་སངས་རྒྱས་ཀྱི་བསྟན་པའི་འཛིན་སྐྱོང་སྤེལ་གསུམ་ཐོག་ཞབས་འདེགས་སྒྲུབ་དགོས་གལ་སྐོར་བཀའ་སློབ་སྩལ་དོན་ལ། ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་ཨ་ནི་རྒྱ་གར་ནང་ལ་བསྡད། རང་དབང་ལུང་པའི་ནང་ལོགས་ལ་ཨ་ནི་སློབ་སྦྱོང་དེ་དེ་བྱས། ཨ་ནི་རང་གི་ལུང་པའི་ནང་ལ་ཕར་ཅིག་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་ཨ་ནི་ཁྱེད་རང་ཚོས་མུ་མཐུད་ནས་ད་འབད་རྩོལ་བྱེད་ཡག། འོ་འདི་འདྲ་ཞུ་སྙིང་འདོད་བྱུང་། ད་སྔས་མ་འདི་ད་གིན་ལབ་ནང་བཞིན་རེད། སྔས་མ་ང་སོག་ཡུལ་ལ་འགོ་ཐོག་དང་པོ་དེ་སླེབས་པའི་ཁ་ཐུག་ལ་ཡ་ང་སེམས་ཞེ་པོ་ཞིག་སྐྱོ་སོང་། བྱས་ཙང་ད་ཡང་ཅིག་ཁོ་རིམ་པས་རིམ་པས་ཀྱིས་ཡང་ང་དེ་ནས་ཕར་སོག་ཡུལ་ལ་སླེབས་ཐུབ་ཡག་གི་རེ་བ་ཡོད་རེད། ང་ཡིས་སྨོན་ལམ་རྒྱག་གི་ཡིན། ཨ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་སྡོད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པའི་བྱ་བ་བྱེད་པ་ལ་བཤད་སྒྲུབ་གཉིས་ལྡན་གྱི་ཐོག་ནས་བསྟན་པའི་བྱ་བ་བྱེད་དགོས་པ་མ་གཏོགས། གདོན་ཁ་བྲལ་དང་འཆམ་རྒྱག་ཡ། རྔ་སྦུག་དཀྲོག་ཡ་སོགས་པ་དེ་གཅིག་པུས་འདང་གི་མ་རེད། སངས་རྒྱས་ཀྱི་ཆོས་འདི་བཀའ་འགྱུར་བསྟན་འགྱུར་དང་བོད་མཁས་པ་ཚོས་མཛད་པའི་དགོངས་འགྲེལ་མང་པོ་ཡོད་པ་དེ་ཚོར་སློབ་གཉེར་ཡོད་པ་ཞིག་དགོས་ཀྱི་རེད་ཅེས་བཀའ་སྩལ་གནང་མཛད་འདུག། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་གསར་དུ་བསྐོ་གཞག་བྱུང་བ་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་དང་ལྷན་དུ་ཨ་རིའི་ཕྱི་སྲིད་ལྷན་ཁང་དུ་མཇལ་འཕྲད་གནང་ཞིང་། མཇལ་མོལ་སྐབས་བོད་དོན་སྤྱི་དང་ལྷག་པར་དུ་བོད་རྒྱ་གྲོས་མོལ་གྱི་གནད་དོན་ཐད་བཀའ་བསྡུར་གནང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཨ་མི་རི་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ཉེ་ཆར་བསྐོ་གཞག་བྱུང་བ་སྐུ་ཞབས་རོ་བར་ཌེ་སི་ཊོ་མཆོག་དང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་ཕྱི་སྲིད་ལས་ཁུངས་ནང་མཇལ་འཕྲད་གནང་སོང་། Today, I'm also pleased to announce that Assistant Secretary Robert Destro. སྤྱི་ཟླ་10པའི་ཚེས་14ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པིའོ་མཆོག་གིས་ཕྱི་སྲིད་ལས་ཁུངས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་འཛོལ་གྱི་གནད་དོན་ཐད་ཀྱི་ཕྱི་སྲིད་དྲུང་ཆེའི་ཕྱག་རོགས་ཀྱི་མཚན་གནས་ཡོད་པ་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ཨ་རིའི་གཞུང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་བ་དང་སྦྲགས། སྤྱི་ཟླ་10པའི་ཚེས་15ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་དང་མཇལ་འཕྲད་གནང་ཡོད་པ་རེད། སྲིད་སྐྱོང་མཆོག་ནས་ད་རེས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་སྐུ་ཞབས་རོ་བར་ཌེ་སི་ཊོ་མཆོག་དང་མཇལ་མོལ་སྐབས་ཁོང་གིས་བོད་དོན་སྤྱི་དང་ལྷག་པར་དུ་རྒྱ་ནག་གཞུང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་གཉིས་བར་གྲོས་མོལ་གྱི་ལམ་ནས་བོད་དོན་སེལ་ཐབས་གནང་དགོས་པ་གསུངས་ཡོད་པའི་སྐོར་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། སྐུ་ཞབས་ཌེ་སི་ཊོ་མཉམ་དུ་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། འདི་ནས་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་སོང་། བོད་ནང་གི་གནས་སྟངས་བྱས། དེ་ནས་ཨ་ནི་༸གོང་ས་མཆོག་ལ་འཚམས་འདྲི་ཞུ་རོགས་གནང་། རྡ་རམ་ས་ལ་ཕེབས་ཡ་དང་། ཨ་ནི་འདི་གའི་ཆ་ཚང་སྒང་ལ་བཀའ་མོལ་བྱུང་སོང་། ཁོང་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་དང་ཨ་ནི་༸གོང་ས་མཆོག་སྐུ་ཚབ་གཉིས་བར་ལ་བཀའ་མོལ་གནང་བྱས་བོད་དོན་འདི་སེལ་ཐབས་བྱེད་དགོས་རེད་ཟེར་བྱས་བྱས་གསུང་གི་འདུག། ཨ་ནི་ང་ཚོས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་གལ་ཆེན་པོ་རེད། འདི་གའི་ཆ་ཚང་སྒང་ལ་བཀའ་མོལ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡིན། དེ་ཡང་གནས་ཚུལ་ཤེས་རྟོགས་བྱུང་བ་ལ། ད་རེས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཞིག་དངོས་སུ་མི་སྣ་ཐུག་འཕྲད་གནང་བ་དེ་ཆེས་ཐོག་མ་དེ་ཡིན་པ་རེད་འདུག། དེ་བཞིན་སྲིད་སྐྱོང་མཆོག་ནས་ད་རེས་སྐུ་ཞབས་ཌེ་སི་ཊོ་མཆོག་དང་མཇལ་འཕྲད་སྐབས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཐད་མ་འོངས་གཏན་འབེབས་ཡོང་རྒྱུའི་སྐོར་ཡང་གླེང་སློང་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཁོ་རང་འདི་ད་འགན་འཁྱེར་བྱས་ཁོ་རང་འབད་བརྩོན་བྱེད་ཀྱི་ཡིན་བྱས་བྱས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་གནང་གི་འདུག་ཞེས་ཐུགས་རྗེ་གནང་། དེ་ཡང་གསར་དུ་བསྐོ་གཞག་བྱུང་བ་ཨ་རིའི་བོད་དོན་ཆེད་ཀྱི་དམིགས་བསལ་འབྲེལ་མཐུད་སྐུ་ཚབ་སྐུ་ཞབས་རོ་བར་ཌེ་སི་ཊོ་མཆོག་ལ་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་དམིགས་བསལ་བཅར་འདྲི་ཞུས་པའི་སྐབས་ཁོང་གིས་བོད་རྒྱ་གྲོས་མོལ་ལ་ཤུགས་སྣོན་རྒྱག་རྒྱུ་དང་། རྒྱལ་སྤྱིའི་ཁྲོད་རྒྱལ་ཁབ་མཉམ་སྡེབ་ཀྱི་སྲིད་གཞུང་དང་ཚོགས་སྡེ་ཁག་ནས་བོད་དོན་ཆེད་རྒྱབ་སྐྱོར་སྔར་ལྷག་གོང་འཕེལ་གཏོང་ཐབས་ཀྱི་འབད་བརྩོན་གནང་རྒྱུ་ཡིན་པ་གསུངས་ཡོད། Deeply committed to the human rights and fundamental freedoms of Tibetans. ལྷག་པར་དུ་ཁོང་གིས་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་སྲུང་སྐྱོབ་གནང་རྒྱུའི་ཐད་ཁས་ལེན་དམ་བཅའ་བརྟན་པོ་ཡོད་པ་གསུངས་ཡོད། གནས་ཚུལ་འདི་པར་པ་པ་སངས་དོན་ལྡན་ལགས་མཉམ་དུ་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། ཡང་དེ་དང་ཕྱོགས་མཚུངས་ཨ་མི་རི་ཀས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་བ་དེ་ཡིས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་དཀའ་ངལ་མང་པོ་ཞིག་སེལ་བའི་རེ་བ་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་དང་བཅས་འགྲེལ་བརྗོད་གནང་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཁའི་ཕྱི་སྲིད་དྲུང་ཆེ་མེག་ཕམ་ཕེའོ་མཆོག་ནས་ཨ་མི་རི་ཁ་གཞུང་གིས་བོད་ཀྱི་གནད་དོན་འདི་འགག་རྩའི་གནད་དོན་ཟིག་ཏུ་ངོས་འཛིན་གནང་གི་ཡོད་པ་དང་། ལྷག་པར་རྒྱ་ནག་གིས་བོད་མིའི་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་དང་། རང་སྐྱོང་གི་ཐོབ་ཐང་ཚད་ལྡན་མེད་པ། བོད་ཀྱི་ས་ཁུལ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པ། བོད་མིའི་ཆོས་དད་རང་དབང་དང་རིག་གཞུང་གོམས་གཤིས་སོགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པར་ཐུགས་འཚབ་ཡོད་པར་གསུངས་པ་དང་ཆབས་ཅིག། ཕྱི་སྲིད་ལས་ཁུངས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་དོན་ཐད་ཕྱི་སྲིད་དྲུང་ཆེ་གི་ཕྱག་རོགས་ཀྱི་མཚན་གནས་ཡོད་པ། སྐུ་ཞབས་རོ་བར་ཊི་ཌེ་སི་ཊོ་ལགས་ཨ་མི་རི་ཁ་གཞུང་གིས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་གཞག་གནང་ཡོད་པ། སྤྱི་ཟླ་10པ་གི་ཚེས་པ་14གི་ཉི་མ་ཡོངས་བསྒྲགས་གནང་ཡོད་པར། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ནས། དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ལ་དགའ་བསུ་ཞུ་བ་དང་འབྲེལ། ད་འདི་འདྲས་ཅིག་མེད་པ་ཡིན་ན་ང་ཚོ་ལ་དཔེ་དཀའ་ངལ་རེད། ད་འདི་འདྲས་ཅིག་མེད་དུས་ཨ་ནི་ང་ཚོས་ཀྱི་ཞུ་གཏུག་དང་གང་ཅིའི་ཐད་ནས་གྲུབ་འབྲས་མ་ཐོན་ཡ། ད་འདི་འདྲའི་ཐོག་ནས་ང་ཚོ་དཀའ་ངལ་ཅིག་འགག་རྩ་འདྲ་བོ་ཅིག་ཆགས་བསྡད་འདུག། འདི་ཡིན་དུས་ད་ད་རེས་འདི་འདྲས་ཅིག་བསྐོ་ཐུབ་པ་ཙམ་གྱིས་ང་ཚོ་ད་ང་རང་ཚོ་གི་སྒྲིག་འཛུགས་དང་འདི་ནང་བཞིན་གྱི་བོད་མི་བོད་ནང་ཡོད་པའི་བོད་མི་དང་ཚང་མས་ཀྱི་དཀའ་ངལ་འདི་འདྲ་མང་པོ་ཅིག་ང་ཚོས་སེལ་ཐུབ་ཀྱི་རེད་བསམ་ནས་རེ་བ་ཞུ་གི་ཡོད་ཞུ་ཡས་ཡིན། ཁོང་གིས་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་སོགས་ཚང་མས་བོད་ནང་གི་དཀའ་ངལ་གྱི་ཐོག་ཞུ་གཏུག་གནང་བསྡད་ཡོད་ན་ཡང་། ཞུ་ཡིག་གི་ལས་ཁུངས་དང་འབྲེལ་ཡོད་ལས་བྱེད་པ་ཆེད་དུ་བཙུགས་མེད་པས། དོན་འབྲས་མགྱོགས་པོར་སྨིན་པ་དང་ལས་དོན་འགྲུབ་པར་དུས་འགོར་ཡོང་གི་ཡོད་པས། གི་སྒྲིག་འཛུགས་དང་ང་ཚོ་ཁག་ཅིག་གིས་གསུངས་བསྡད་པ་ལས་ཁོ་རྒྱལ་ཁབ་ད་དཔེར་ན་ཨ་རི་འདྲ་པོ་བྱས་ན་དཔེ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། རྒྱལ་ཁབ་ནང་ནས་ད་དེ་འདྲ་ཡིན་དུས་ཁོ་རང་ཚོ་གིས་ད་བཀའ་མོལ་གནང་སྟངས་དང་ལས་ཀ་བྱེད་སྟངས་དང་དེ་གས་ཀྱི་ཨ་ནི་ཤུགས་ཏན་ཏན་ཤུགས་ཆེ་ཡོང་གི་རེད་བསམ་གྱི་འདུག་ངའི་བསམ་པ་ལ་ལགས་འོང་། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་ནས་ཀྱང་། སྤྱི་འཐུས་ལྷན་ཚོགས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེའི་བོད་དོན་འབྲེལ་མཐུད་པ་བསྐོ་གཞག་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་རིང་གི་འདི་བསྐོ་གཞག་གནང་བ་འདིའི་གི་ཨ་རིའི་གཞུང་གིས་རྣམ་འགྱུར་ག་རེ་བསྟན་གནང་བ་རེད་ཟེར་ན། གང་ཅི་བོད་ནང་གི་ཛ་དྲག་གི་གནས་བབ་འདིའི་ཐོག་ལ་རྒྱབ་སྐྱོར་100%ཐམ་པ་ཡོད་པ་འདི་གསལ་པོ་བསྟན་པ་རེད། དེ་འདྲ་ཡིན་ཙང་ཨ་རི་འདི་ད་འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་འདིའི་ཐོག་ལ་ཡ་གང་ཅི་རྒྱ་ནག་གཞུང་གི་མཉམ་དུ་ལ་ཅིག་འབྲེལ་བ་ཞུས་ནས། བོད་ནང་གི་གནས་སྟངས་འདི་ད་གང་ཅི་མགྱོགས་ནས་མྱུར་དུ་སེལ་དགོས་ཡ་ཞིག་ཁོང་གིས་བོད་མི་རིགས་རྩ་མེད་དང་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་ཆགས་རྒྱུ་གི་ཉེན་ཁ་ཟིག་སླེབས་བསྡད་ཡོད་པ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་ནང་པའི་ཆོས་ཡིན་ན་ཡང་ཀྲུང་གོ་ཅན་དུ་བསྒྱུར་བ་སོགས་གང་ལྟར། བོད་མི་རིགས་དེ་རྒྱ་རིགས་སུ་བསྒྱུར་བ་དང་བོད་ཀྱི་ཆོས་རིག་སྐད་ཡིག་དམར་པོའི་ལམ་ལུགས་སུ་བསྒྱུར་བ་གི་ཉེན་ཚབས་ཧ་ཅང་ཆེན་པོ་ཟིག་ཆགས་ཡོད་པས། ད་ལན་ཨ་མི་རི་ཁ་གཞུང་གིས་འབྲེལ་མཐུད་པ་བསྐོ་གཞག་གནང་བ་དེ་རྣམ་འགྱུར་བཟང་བོ་ཟིག་དང་། ང་ཚོའི་ངོས་ནས་དེ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གསར་བསྐོས་ཨ་མི་རི་ཁ་གི་དམིགས་བསལ་འབྲེལ་མཐུད་པ་རོ་བར་ཊི་ཌེ་སི་ཊོ་ལགས་ནི། ཨ་མི་རི་ཁ་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོས་ཐེངས་དྲུག་པ་དེ་ཆགས་ཀྱི་ཡོད་ཅིང་། བོད་མིའི་སྒྲིག་འཛུགས་དང་ཨ་མི་རི་ཁ་གི་གྲོས་ཚོགས་འཐུས་མི་ཁག་ཅིག་གིས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་བ་གི་འབོད་སྐུལ་རིམ་པ་ཞུས་ཡོད་ཅིང་། ཨ་མི་རི་ཁ་གི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གི་གཞུང་འཛིན་གྱི་འོག་སྤྱི་ལོ་2017གི་ལོ་ནས་ད་བར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཐུབ་མེད་པར་ལྷག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་ནང་གི་བོད་མི་ཚོར་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ངལ་རྩོལ་བཙན་སྐུལ་བྱེད་བཞིན་པར་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་བོད་དོན་རྒྱབ་སྐྱོར་བ་ཚོས་སྐྱོན་བརྗོད་བྱས་འདུག་དེང་སང་རྒྱ་ནག་གཞུང་གིས་བོད་ནང་དབུལ་ཕོངས་ཀྱི་དཀའ་ངལ་སེལ་རྒྱུ་ཡི་འཛུགས་སྐྲུན་ལས་དོན་གྱི་འཆར་གཞི་མང་པོ་ཞིག་ལ་ཁ་གཡར་ནས་བོད་མི་ཚོར་ལག་རྩལ་སྦྱོང་བརྡར་ཆེད་ངལ་རྩོལ་བཙན་སྐུལ་བྱེད་བཞིན་ཡོད་པའི་གནས་ཚུལ་ཐད་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཀྱིས་ངོས་ལེན་མ་བྱས་པར། བོད་མི་ཚོར་བཙན་དབང་གི་སྒོ་ནས་ངལ་རྩོལ་བཙན་སྐུལ་བྱེད་ཀྱི་མེད་པ་དང་། ཞིང་འབྲོག་བོད་མི་ཚོར་རང་གི་འདོད་མོས་ལྟར་འགྲུལ་འཁོར་ཁ་ལོ་བའི་སྦྱོང་བརྡར་དང་། ཚ་ལ་རྒྱག་རྒྱུ་ལ་སོགས་པའི་ལག་རྩལ་སྦྱོང་བརྡར་སྤྲད་ཀྱི་ཡོད་ལུགས་བརྗོད་འདུག་ཅིང་། ཉེ་ཆར་རོའི་ཊར་གསར་ལས་ཁང་དང་ཨ་རི་ནང་རྟེན་གཞི་བྱས་པའི་ཇེམ་སི་ཊའུན་ཉམས་ཞིབ་ལྟེ་གནས་ཁང་གཉིས་ཀྱིས་གནས་ཚུལ་སྤེལ་བའི་ནང་། བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་བོད་མི་ས་ཡ་3510000ཙམ་ཡོད་པའི་མི་འབོར་15%ཙམ་ལ་སྦྱོང་བརྡར་བཟོ་ལས་ཁང་ཟེར་བ་དེ་འདྲ་ཆེད་འཛུགས་བྱས་ཡོད་པ་དེ་ཚོའི་ནང་། བོད་མི་མང་པོ་ཞིག་ཤིན་ཅང་ནང་གི་ངལ་རྩོལ་ར་བ་ནང་བཞིན་ངལ་རྩོལ་བཙན་སྐུལ་གྱིས་སྦྱོང་བརྡར་སྤྲད་ཀྱི་ཡོད་པའི་སྙན་ཐོ་བཏོན་ཡོད་པ་རེད། དེ་བཞིན་གནད་དོན་དེའི་ཐད་ཕྱི་ཕྱོགས་ཀྱི་བོད་དོན་ལས་འགུལ་བ་དང་ཉམས་ཞིབ་པ་ཚོས་ཀྱང་འདི་ནི་རྒྱ་ནག་གཞུང་གིས་བཙན་ཤེད་ཀྱི་སྒོ་ནས་བོད་ནང་བོད་མི་ཡི་རང་དབང་ཐོབ་ཐང་མེད་པ་བཟོས་ཏེ། རྒྱ་ནག་དམར་ཤོག་སྲིད་གཞུང་གི་ཆབ་སྲིད་ཀྱི་སློབ་སྦྱོང་སྤྲོད་ས་ཞིག་ཏུ་འགྱུར་ཐབས་བྱེད་བཞིན་ཡོད་པའི་བློ་འཚབ་དང་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད་འདུག་དེའི་ཐད་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཆེ་དགྲ་ལྷ་ཟེར་བས་འདི་ཚེས་15ཉིན་ཕྱི་རྒྱལ་གྱི་གསར་འགོད་པར། བོད་ནང་སྔོན་མ་ནས་ཆོས་ལུགས་ནས་བྱུང་བའི་གོམས་སྲོལ་ངན་པ་རྙིང་པ་ཞིག་ཡོད། འདི་ནི་ཆོས་ལུགས་ལ་དད་པ་ལས་ད་ལྟའི་མི་ཚེ་ཡི་འཚོ་གནས་ལ་འབད་བརྩོན་མི་བྱེད་པ་དང་། ད་ལྟའི་མི་ཚེ་ལས་སྐྱེ་བ་རྗེས་མ་གལ་ཆེ་བ་བརྩི་སྲོལ་ཡོད་པ་དེ་རེད། ངལ་རྩོལ་སྦྱོང་བརྡར་གྱི་ལས་གཞི་འདི་དག་ནི་བོད་མི་ཡི་འཚོ་གནས་ཡར་རྒྱས་ཆེད་ཡིན་པ་ལས། ང་ཚོ་ཡིས་བོད་མི་ཚོར་བཙན་དབང་གི་སྒོ་ནས་སྦྱོང་བརྡར་སྤྲོད་པ་དང་། ངལ་རྩོལ་སྐུལ་འདེད་གཏོང་གི་མེད། ཞིང་འབྲོག་བོད་མི་ཚོར་ཁོ་ཚོ་ཡི་འདོད་མོས་ལྟར་འགྲུལ་འཁོར་ཁ་ལོ་བའི་སྦྱོང་བརྡར་དང་ཚ་ལ་རྒྱག་རྒྱུ་ལ་སོགས་པའི་ལག་རྩལ་སྦྱོང་བརྡར་སྤྲོད་ཀྱི་ཡོད་པ་འགྲེལ་བརྗོད་བྱས་འདུག་དེ་བཞིན་ཕྱི་རྒྱལ་གསར་འགོད་པས་བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཝེ་ཡིན་ཅིན་ལ། ཕྱི་རྒྱལ་མི་རིགས་ཚོ་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་ལྟ་སྐོར་མ་གཏོགས་རང་མོས་ལྟར་བོད་ནང་འགྲོ་སྐྱོད་མི་ཆོག་པའི་དམ་དྲག་ཡོད་པའི་སྐོར་ལ་དྲི་བ་དྲིས་པར། ཁོང་གིས་ཕྱི་རྒྱལ་མི་སྣ་ཡིས་བོད་ནང་རང་དབང་གི་སྒོ་ནས་ལྟ་སྐོར་བྱ་རྒྱུར་བདེ་འཇགས་ཀྱི་ཁོར་ཡུག་ཉེན་ཚབས་ཆེན་པོ་ཡོད་པར་རྒྱ་ནག་གཞུང་གི་ལས་བྱེད་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་སྐོར་བརྗོད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་འཛིན་ཟུར་པ་ཞིང་གཤེགས་དམ་པ་སྐུ་ཞབས་APJ་ཨབ་དུལ་ཀ་ལམ་མཆོག་གིས་རྒྱལ་སྤྱིའི་ཐེབས་རྩ་ལས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་15ཉིན་སྲིད་འཛིན་ཟུར་པ་སྐུ་ཞབས་ཨབ་དུལ་ཀ་ལམ་མཆོག་འཁྲུངས་ནས་ལོ་ངོ་89འཁོར་བའི་དུས་དྲན་སྲུང་བརྩི་ཉིན་མོ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་སློབ་ཕྲུག་དང་། གོང་ཞུས་ཚོགས་པ་དེ་ཉིད་ཀྱི་ཚོགས་མི་རྣམས་ལ་འཛམ་གླིང་ཞི་བདེ་ཆེད་ཕྱར་གྲུ་མཉམ་འདེགས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བའི་སྐབས། In order to develop or keep self-confidence, one factor is you remain honest, truthful. རང་གིས་རང་ལ་ཡིད་ཆེས་དང་གདེང་སྤོབས་སླེབས་པར་རང་ཉིད་རྟག་ཏུ་དྲང་བདེན་ངང་གནས་དགོས་གལ་ཆེ་ཞིང་། འདི་ལྟ་བུའི་ཕྱོགས་སུ་བསྐྱོན་པ་ཡིན་ན་རང་བཞིན་གྱིས་རང་ཉིད་ལ་བཅོས་མིན་གྱི་གདེང་སྤོབས་ཤིག་ཡོང་གི་རེད། སྐབས་རེ་རང་ཉིད་ལ་གདེང་སྤོབས་དང་མཉམ་དུ་ཉེན་ཚབས་ཅན་གྱི་སེམས་མྱོང་ཆེ་དྲགས་ན་སྤོབས་པ་དེ་ཡང་ཉམས་དམས་སུ་འགྲོ་སྲིད་པ་རེད། སྤྱིར་འགྲོ་བ་མིའི་གཞི་རྩའི་རང་བཞིན་ལ་བཟང་པོའི་ཡོན་ཏན་མང་བ་ཡོད། དེར་བརྟེན་ང་ཚོས་འགྲོ་བ་མིའི་བཟང་པོའི་ཡོན་ཏན་བཀོལ་སྤྱོད་བྱས་པའི་སྒོ་ནས་རང་གིས་རང་ལ་གདེང་སྤོབས་དང་ཡིད་ཆེས་ཡོད་པའི་ཐོག་དྲང་བདེན་ཕྱོགས་སུ་བསྐྱོན་དགོས་གལ་ཆེ་ཞེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། When I met him, he's a very gentle, really not artificial, I said, the dignity, but by nature very gentle. ཕྱི་ལོ་1956ལོར་སྟོན་པ་མྱང་འདས་ཀྱི་དུས་ཚིགས་དང་བསྟུན་ངོས་རྒྱ་གར་ལ་སླེབས་པའི་སྐབས་རྒྱ་གར་གྱི་སྲིད་འཛིན་ཐོག་མ་སྐུ་ཞབས་ར་ཇིན་དྲ་པར་སཱད་མཆོག་དང་ཐུག་འཕྲད་བྱུང་ཞིང་། དེ་ནས་རིམ་པས་ངོས་བཙན་བྱོལ་ལ་ཕེབས་པའི་རྗེས་སྐུ་ཞབས་རཱ་དྷ་ཀྲི་ཤི་ན་ལ་སོགས་པའི་རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་དུ་མ་ཞིག་དང་ཐུག་འཕྲད་བྱུང་། ལྷག་པར་དུ་ངོས་ཀྱིས་སྐུ་ཞབས་ཨབ་དུལ་ཀ་ལམ་ཐོག་མར་མཇལ་བའི་སྐབས་ཁོང་ནི་ཧ་ཅང་གི་སྤྱོད་བཟང་ལྡན་པའི་མི་སྣ་ཞིག་རེད་འདུག་ལ། སྐུ་ཞབས་ཨབ་དུལ་ཀ་ལམ་ནི་ཁྱིམ་ཚང་དཀྱུས་མ་ཞིག་ནས་འཚར་ལོངས་བྱུང་བའི་མི་མང་དཀྱུས་མ་ཞིག་ཡིན་པ་དང་། ལྷག་པར་དུ་ཁོང་ནི་ཚན་རིག་ལ་དམིགས་བསལ་གྱི་དོ་སྣང་ཡོད་པའི་མི་སྣ་ཞིག་ཀྱང་ཡིན་ཞེས་བཀའ་གནང་འདུག་ཡང་སྐབས་དེར་དབྱིན་ཡུལ་རྒྱལ་ཁབ་ནས་སློབ་ཕྲུག་ཅིག་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་ང་ཚོ་འཛམ་གླིང་འདིའི་ནང་ས་ཕྱོགས་གང་སར་གནོད་འཚེ་མང་པོ་ཞིག་འབྱུང་བཞིན་ཡོད་པའི་དུས་སྐབས་འདིར་ང་ཚོ་ཡི་སེམས་ཞི་བདེ་གནས་ཐབས་ལ་ཇི་ལྟར་འབད་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་སྐབས། Now most of the violence or problem is essentially our own creation. ང་ཚོས་འཛམ་གླིང་འདིའི་ནང་དྲག་སྤྱོད་དང་དཀའ་ངལ་མང་ཆེ་བ་ཞིག་ནི་འགྲོ་བ་མི་རང་ཉིད་ཀྱིས་བཟོས་ཡོད། དེར་བརྟེན་རིགས་པའི་རྗེས་སུ་འབྲང་བའི་ཐོག་ནས་བཤད་ན། མི་སྒེར་སོ་སོ་ཡིས་ངེས་པར་དུ་རང་ཉིད་ཀྱི་མི་ཚེ་བདེ་ཞིང་ཞི་བདེ་ལྡན་པ་ཞིག་ཡོང་བར་འབད་དགོས་པ་དང་། ཞི་བདེ་ལྡན་པའི་མི་ཚེ་ཞིག་ཡོང་བར་སེམས་ཞི་བདེ་གནས་དགོས་གལ་ཆེ་ཞིང་། དེ་བཞིན་སེམས་ཁམས་རིག་པ་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་དུ་ཡང་། ཁོང་ཁྲོ་དང་འཇིགས་སྣང་སོགས་རྒྱུན་ཆད་མེད་པར་འཕེལ་བ་ཡིན་ན། དེའི་རང་བཞིན་གྱིས་སེམས་ཞི་བདེ་གནས་པར་འགོག་རྐྱེན་ཡོང་གི་ཡོད་པ་མ་ཟད། ཞི་བདེ་རང་བཞིན་ལྡན་པའི་མི་ཚེ་ཞིག་སྐྱེལ་བར་དོ་ཕོག་ཆེན་པོ་ཡོང་གི་ཡོད་པ་གསལ་ཡོད། དེར་བརྟེན་ཇི་ཙམ་གྱིས་བྱམས་བརྩེ་གོང་འཕེལ་ཡོང་བ་ཡིན་ན། དེའི་རང་བཞིན་གྱིས་སེམས་ཞི་བར་ཕན་ཐོགས་ཡོད་ལ། འཇིགས་སྣང་དང་དངངས་སྐྲག་གི་བློ་དེ་ཡང་ཉུང་དུ་འགྲོ་ངེས་ཡིན་ཞེས་བཀའ་གནང་སོང་། གཞན་ཡང་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་བཞིན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་གསུང་སྒྱུར་གྱིས་ཐད་གཏོང་གནང་སོང་། ཡང་རིང་མིན་ཕྱི་ལོ་2020ལོའི་ཕྱི་ཟླ་11ཚེས་5ནས་7བར་ཉིན་གྲངས་གསུམ་གྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་ཤི་ཡའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་བ་བཏབ་པ་བཞིན་སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག་རྒྱ་ནག་གཞུང་དང་ཨ་མི་རི་ཀ། རྒྱ་གར་བཅས་ཀྱི་དབར་ཆབ་སྲིད་ཀྱི་དཀའ་རྙོག་འཕྲད་བཞིན་པའི་སྐབས་དེར། རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་འདུག་ཉེ་ལམ་ནས་བོད་ནང་གི་ས་གནས་ཁག་ཅིག་ལ་རྒྱ་ནག་གཞུང་གིས་དྲ་ཐོག་ཏུ་མྱུལ་ཞིབ་བྱས་པ་དང་། ཉེན་རྟོག་པའི་དཔུང་དམག་ཇེ་མང་དུ་གཏོང་བ། ཁ་པར་དང་སྐད་འཕྲིན་གྱི་བརྒྱུད་ལམ་ཐོག་ལྟ་རྟོག་ནན་པོ་བྱས་པ། བོད་མི་ཡི་འགྲོ་སྐྱོད་ལ་སྔོན་མ་ལས་ཀྱང་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པ་བཅས་བོད་ནང་གི་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་དང་། ལྷག་པར་དུ་རྒྱ་ནག་དང་རྒྱ་གར་དབར་ས་མཚམས་ཀྱི་རྩོད་རྙོག་གི་གནས་ཚུལ་བྱུང་བ་ནས་བཟུང་། བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ་སོགས་ཀྱི་ནང་དམིགས་བསལ་དམ་དྲག་ལྟ་སྲུང་བྱས་པ་དང་། མི་མང་ལ་དྲག་གནོན་བྱེད་ཆོག་ཆོག་གི་ཉེན་རྟོག་པ་དང་དམིགས་བསལ་ངོ་རྒོལ་དྲག་གནོན་གྱི་རླངས་འཁོར་དང་མཚོན་ཆ་འདྲ་མིན་སྤྲད་པའི་དྲག་ཆས་དམག་དཔུང་མང་པོ་ཞིག་འགྲེམས་འཇོག་བྱས་ཡོད་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། ད་ལྟའི་ཛ་དྲག་གི་གནས་སྟངས་ཆགས་བཞིན་པ་ནི། རྒྱ་ནག་གཞུང་དང་ཨ་མི་རི་ཀ། རྒྱ་གར་བཅས་ཀྱི་དབར་ཆབ་སྲིད་ཀྱི་དཀའ་རྙོག་འཕྲད་བཞིན་ཡོད་པས། རྒྱ་ནག་གཞུང་གིས་བོད་ནང་དམིགས་བསལ་གྱི་དམ་དྲག་བྱེད་བཞིན་ཡོད་པ་ཚོད་དཔག་གནང་གི་འདུག་ལ། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དུ། རྒྱལ་ཁབ་39ཡི་ངོས་ནས་གསལ་བསྒྲགས་གནས་སྤོ་སྤེལ་བའི་ནང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པའི་སྲིད་བྱུས་བྱ་སྤྱོད་ཁག་ལ་སྐྱོན་བརྗོད་གནས་སྤོ་བྱས་ཡོད་པ་དེ་ཡིས་ནུབ་ཕྱོགས་རྒྱལ་ཁབ་ཚོས་སྔར་དང་མི་འདྲ་བར། རྒྱ་ནག་གཞུང་དང་མཉམ་དུ་འབྲེལ་བ་འཇོག་སྐབས་ངེས་པར་དུ་ཚོང་གཅིག་པུ་ལ་ལྟ་མི་དགོས་པར། ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བཅས་གཞི་ལ་བཞག་པའི་ཐོག་ནས་རྒྱ་ནག་གཞུང་དང་མཉམ་དུ་འབྲེལ་བ་བྱེད་རྒྱུ་གལ་ཆེ་ཡིན་པ་བསྟན་ཡོད། དེ་བཞིན་རྒྱ་ནག་དང་རྒྱ་གར་དབར་ས་མཚམས་ཀྱི་རྩོད་རྙོག་བྱུང་བ་ནས་བཟུང་། ཕྱིའི་ཆབ་སྲིད་ཀྱི་འགྱུར་བ་ལ་དོགས་པ་བྱས་ཏེ། ལྷ་ས་དང་གཞིས་ཀ་རྩེ་སོགས་ཀྱི་ནང་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མིའི་ནང་སླར་ཡང་འོས་འདེམས་བྱུང་བར་བོད་མིའི་སྒྲིག་འཛུགས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པས་སྐྱོན་བརྗོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་13་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཐེངས་75་པའི་ཐོག་རྒྱ་ནག་སླར་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མིར་འོས་འདེམས་བྱུང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་དང་གཏོང་བཞིན་པའི་སྐབས་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མིར་འོས་འདེམས་བྱུང་བ་འདི་ནི་རྒྱལ་ཚོགས་འདི་འཛམ་གླིང་ཚང་མའི་ཆེད་དུ་ཡིན་པ་ཡིན་ན། ད་རེས་ཀྱི་གནང་སྟངས་འདི་འགྲིག་མེད་པ་ཞིག་དང་། སྒྲིག་འཛུགས་རང་གི་ཆེ་མཐོང་ལ་གནོད་པའི་ཕྱག་ལས་ཤིག་ཆགས་ཡོད་པ་སྐྱོན་བརྗོད་གནང་གི་འདུག། ད་ལོའི་ལོ་ལྟ་བུ་ཆ་མཚོན་པ་ཡིན་ན། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་འདི་གིས་འཛམ་བུ་གླིང་ལ་དཔེ་མི་སྲིད་པའི་ད་ཅིག་ག་རེ་ཟེར་དགོས་རེད། ཉེན་ཚབས་དང་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་བཟོས་པ་རེད། ད་དུང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ནང་ལ་ཨ་ནི་འོས་ཤོག་ཐོབ་ཡ་འདི་ད་ཉེན་ཁ་ཚ་བོ་ཞེ་པོ་ཅིག་བརྡ་ལན་ཡག་པོ་ཁྱོན་ནས་མ་རེད་བསམ་གྱི་འདུག། འདི་མཉམ་འབྲེལ་རྒྱལ་ཚོགས་རང་གི་ནང་ལ་བརྡ་ལན་གསལ་པོ་ཅིག་ཡག་པོ་ཁྱོན་ནས་མ་རེད་བསམ་གྱི་འདུག། ལྷག་པར་དུ་ང་བོད་པ་ལྟ་བུ་ཆ་མཚོན་པ་ཡིན་ན། ད་འདི་ཚོའི་ཐོག་ལ་ད་ལྟ་འོས་139་ཐོབ་བསྡད་དེ་གནས་སྟངས་ག་འདྲ་ཆགས་པ་རེད། དེ་ཚོའི་ཐོག་ལ་བསྐྱར་ཞིབ་གནང་དགོས་དེ་ག་འདྲ་དོན་གྱི་ཐོག་ནས་རེད། དེའི་ཐོག་ལ་རྒྱ་ནག་གཞུང་གི་ག་རེ་ཟེར། གནོན་ཤུགས་ཤུགས་རྐྱེན་ག་འདྲ་ཞིག་སླེབས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་བསྐྱར་ཞིབ་གནང་དགོས་དེ་གནད་འགག་རེད་བསམ་གྱི་འདུག་ན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་ནག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མིར་སླར་ཡང་འདེམས་ཐོན་བྱུང་བ་འདི་ནི་ལྷན་ཚོགས་ཀྱི་ཆ་འཇོག་ལ་ཟུབ་ཏུ་མེད་པའི་དྲི་ནག་ཞིག་ཆགས་ཡོད་ཅིང་། རྒྱ་ནག་གཞུང་གིས་བོད་གཙོས་པའི་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་། ཧོང་ཀོང་། ལྷོ་མོང་གོ་ལི་ཡའམ་ནང་སོག་སོགས་རྒྱ་ནག་གི་ས་ཕྱོགས་མང་པོའི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་ཡོད་པ་དང་། བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་ཅིང་། ཞིང་འབྲོག་བོད་མི་རྣམས་ངལ་རྩོལ་སྒྱུར་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་སོགས་ཀྱི་སྐབས་འདིར། གལ་གནད་ཆེ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་འོས་འདེམས་བྱུང་བ་ནི་ལྷན་ཚོགས་ཀྱི་ཆེ་མཐོང་ལ་གནོད་ཚབས་ཆགས་ཡོད། ཡིན་ནའང་། དེ་སྔ་2016་ལོར་རྒྱ་ནག་ལ་འོས་འཕེན་མཁན་གྱི་རྒྱལ་ཁབ་41་ནས་ད་རེས་རྒྱབ་སྐྱོར་མ་གནང་བ་དེ་རྒྱ་ནག་གི་སྟོབས་ཤུགས་ཉམས་བཞིན་པའི་མཚོན་རྟགས་ཤིག་ཡིན་ཅིང་། འཛམ་གླིང་འདིའི་སྲུང་སྐྱོབ་ཆེད་དུ་རྒྱལ་ཁབ་མང་ཙམ་ནས་མཉམ་འབྲེལ་གྱི་ཐོག་ནས་མདུན་དུ་ཐོན་ནས་རྒྱ་ནག་འོག་དཀའ་སྡུག་མྱོང་བཞིན་པའི་རྒྱལ་ཁབ་ཚོར་རྒྱབ་སྐྱོར་གནང་དགོས་པ་གསུངས་གནང་འདུག། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་སའི་སྡིངས་ཆ་འདིའི་ཐོག་ལ་རྒྱ་ནག་ལྟ་བུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་འདི་འདྲ་ཞིག་ཡང་ནས་ཡང་དུ་སླེབས་དུས། ལྷན་ཚོགས་འདི་ལ་ཡིད་ཆེས་བརླག་པའི་ཉེན་ཁའི་དུས་ལ་སླེབས་ཡོད་པ་མ་ཟད། འདི་ནི་རྒྱ་ནག་གཞུང་གི་ངན་ཇུས་ཤིག་ཡིན་པའི་སྐྱོན་བརྗོད་གནང་གི་འདུག། རྒྱ་ནག་གཞུང་ཁོ་རང་ཚོ་གིས་ཧ་གོ་གི་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་སླེབས་པ་རེད་ཞེ་ན། ཨ་ནི་གཞུང་འདི་ནག་པོ་ནག་རྐྱང་ཡིན་པ་བྱས། བྱས་ཙང་ཀ་འགྲོ་བ་མིའི་ཐོབ་ཐང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་བྱས་བྱས་སོ་སོ་དཀར་འདོན་བྱེད་ཡས་དང་། དེའི་གི་བེད་སྤྱོད་ལོག་པ་བྱེད་ཡས་ཀྱི་ཨ་ནི་གཅིག་གི་ངན་པའི་གི་ཨ་ནི་གཅིག་དམིགས་ཡུལ་གཅིག་འཁྱེར་ནས་ཡར་སླེབས་ཀྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་འོས་འདེམས་བྱས་པའི་འཐུས་མི་47་ཡོད་པ་དེ་དག་ནི་དུས་ཡུན་ལོ་3་རིང་ཡིན་ཞིང་། འོན་ཀྱང་ལྷན་ཚོགས་དེའི་ནང་སྐབས་གཉིས་བསྟུད་མར་འཐུས་མི་གནང་མྱོང་མཁན་གྱི་གང་ཟག་ཅིག་སླར་ཡང་འོས་འདེམས་བྱེད་ཆོག་གི་མེད་པ་མ་ཟད། གོང་ཞུས་ལྷན་ཚོགས་དེའི་ནང་ཡོད་པའི་འཐུས་མི་དེ་དག་ས་བབ་གནས་སྟངས་ལ་གཞིགས་པའི་གཤམ་གསལ་ལྟར་ཆ་སྙོམས་ཀྱིས་བགོ་འགྲེམས་གནང་ཡོད། ལྷོ་ཨ་ཧྥེ་རི་ཁའི་སྡེ་ཚན་གྱི་རྒྱལ་ཁབ་ཁག་13། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་སྡེ་ཚན་ནས་རྒྱལ་ཁབ་13། ཤར་ཡུ་རོབ་ཀྱི་སྡེ་ཚན་གྱི་རྒྱལ་ཁབ་དྲུག། ལེ་ཊིན་ཨ་མེ་རི་ཀ་དང་ཀེ་རི་བི་ཡན་སྡེ་ཚན་གྱི་རྒྱལ་ཁབ་བརྒྱད། ནུབ་ཡུ་རོབ་དང་རྒྱལ་ཁབ་གཞན་གྱི་སྡེ་ཚན་བདུན་བཅས་ཁྱོན་འཐུས་མིའི་རྒྱལ་ཁབ་47་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་དམར་ཤོག་གཞུང་གི་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་ལ་གྱེན་ལངས་ཀྱི་ལས་འགུལ་མང་ཆེ་བ་མཁས་པ་དང་དགེ་རྒན། སློབ་ཕྲུག་སོགས་ཤེས་ཡོན་ཅན་ཚོས་འགོ་ཁྲིད་ཀྱི་ཡོད་པ་བཤད་ཀྱི་ཡོད་སྟབས། བོད་ནང་གི་བླ་རུང་སྒར་དང་ཡངས་ཅན་སྒར་གཉིས་ཀྱིས་གཙོས་པའི་ཤེས་ཡོན་ལྟེ་གནས་ཁང་མང་པོར་དྲག་གནོན་དང་གཏོར་བཤིག་བཏང་དང་གཏོང་བཞིན་པ་ནི་དཔེ་མཚོན་དངོས་ཡིན་པ་རྒྱ་གར་གྱི་བདེ་སྲུང་སྨྲ་བརྗོད་མཁས་པ་དང་རྩོམ་སྒྲིག་པ་དམག་དཔོན་ཟུར་པ་སྐུ་ཞབས་ཨ་མིད་བན་སལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ཨ་རི་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་གཏོར་བཤིག་གཏོང་བཞིན་པའི་བོད་ཀྱི་ནང་བསྟན་སློབ་གླིང་ཆེ་གྲས་བླ་རུང་སྒར་དང་ཡ་ཆེན་སྒར་གཙོས་པའི་བོད་ཀྱི་ས་ཁུལ་ཁག་ཏུ་བོད་མིའི་ཐོག་ཤེས་ཡོན་སློབ་གསོའི་ལས་འགུལ་སྤེལ་ཏེ། བོད་མིའི་རིག་གཞུང་དང་རང་དབང་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་དེར། རྒྱ་ནག་གཞུང་གི་ངོས་ནས་ལན་འདེབས་བརྒྱབ་དགོས་ཀྱི་རེད་ཅེས་པའི་ཉེ་ཆར་རྒྱ་གར་གྱི་གསར་ལམ་India.com་ཞེས་པའི་དྲ་རྒྱའི་སྟེང་དཔྱད་རྩོམ་ཞིག་སྤེལ་ཡོད་པ་དང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དཔྱད་རྩོམ་དེ་སྤེལ་མཁན་རྒྱ་གར་ནང་གནས་སྡོད་རྒྱ་གར་གྱི་སྲུང་སྐྱོབ་གནད་དོན་ཉམས་ཞིབ་པ་དང་རྩོམ་སྒྲིག་པ་དམག་དཔོན་ཟུར་པ་སྐུ་ཞབས་ཨ་མིད་བན་སལ་ལགས་ལ་འབྲེལ་བ་བྱས་ཡོད་པས། ཁོང་གིས་ལོ་མང་རིང་བོད་དུ་ཉམས་ཞིབ་དང་ལྷག་པར་དུ་ད་བར་བོད་ཀྱི་གནད་དོན་དང་འབྲེལ་བའི་རྩོམ་10་ལྷག་བྲིས་ཡོད་པ་འགྲེལ་བརྗོད་གནང་གི་འདུག། Having served in the remote zones of Ladakh, Sikkim, Arunachal Pradesh, and other areas, I have seen the Tibetan culture very, very closely. ངས་རྒྱ་གར་གྱི་ས་གནས་ལ་དྭགས་དང་འབྲས་ལྗོངས། མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་སོགས་ཀྱི་ནང་དུས་ཡུན་རིང་པོ་བསྡད་མྱོང་ཡོད་པའི་རྒྱུ་མཚན་ལ་བརྟེན་ནས། བོད་དང་བོད་མིའི་རིག་གཞུང་དེ་ངས་ཐག་ཉེ་པོ་ནས་མཐོང་མྱོང་ཡོད་ལ། རྡ་རམ་ས་ལར་ཡང་ཡང་ཡང་འགྲོ་རྒྱུའི་གོ་སྐབས་བྱུང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་མཇལ་མྱོང་ཡོད་པས། བོད་པའི་གནད་དོན་ཐོག་རང་བཞིན་གྱི་དོ་སྣང་དང་དབྱིངས་ཤིག་སླེབས་ཀྱི་འདུག་གཞི་རྩའི་ཁོང་གིས་ད་རེས་དཔྱད་རྩོམ་འདིའི་ནང་བླ་རུང་སྒར་གྱི་ཆོས་སྒར་དེ་བཞིན་མཁན་ཆེན་འཇིགས་མེད་ཕུན་ཚོགས་དམ་པས་སྤྱི་ལོ་1980་ནང་སྐུ་ངལ་འཛེམས་མེད་བསྐྱོན་ནས་གསར་བཞེངས་གནང་བའི་ཆོས་སྒར་དེ་བཞིན་སློབ་མ་གྲངས་ཁྲི་བཞི་ཙམ་སློབ་གཉེར་བྱ་ཡུལ་ཞིག་ཏུ་གྱུར་ཏེ། འཛམ་གླིང་ནང་བོད་བརྒྱུད་ནང་ཆོས་སློབ་གཉེར་བྱེད་སའི་བསྟི་གནས་གལ་ཆེ་ཞིག་ཏུ་གྱུར་བ་དང་། རྒྱ་ནག་དམར་པོའི་སྲིད་གཞུང་བློ་མ་བདེ་བར་གྲྭ་ཤག་གཏོར་བཤིག་དང་ཆོས་བྱེད་གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བཏང་འགོ་བཙུགས་པ་དང་། དེ་མ་ཟད་ཕྱིར་འབུད་བཏང་བའི་གྲྭ་བཙུན་མང་པོ་ཞིག་ནས་ཡ་ཆེན་ཆོས་སྒར་ནང་ཆོས་ཞུགས་བྱས་པར། རྒྱ་ནག་དམར་པོའི་གཞུང་གིས་ཡ་ཆེན་ཆོས་སྒར་ཡང་བླ་རུང་སྒར་གྱི་ཆོས་སྒར་དང་མཚུངས་པ་གཏོར་བཤིག་དང་གྲྭ་བཙུན་གྱི་གྲངས་ཚད་ཚད་བཀག་བཟོས་ཡོད་པ་སོགས་འཁོད་འདུག་དེ་བཞིན་ཁོང་གིས་འཛམ་གླིང་ནང་དམངས་གཙོ་མ་ཡིན་པའི་སྲིད་གཞུང་གང་འདྲ་ཞིག་ཡིན་རུང་། གཞུང་དེ་ཡིས་སོ་སོའི་རྒྱལ་ཁབ་ནང་གི་སློབ་གཉེར་བ་དང་སློབ་ཕྲུག་དགེ་རྒན་ཚོར་འཇིགས་སྣང་ཆེ་ཤོས་བྱེད་ཀྱི་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། And that is the reason they want to suppress any student movement by any possible means. སྤྱི་བཏང་འཛམ་གླིང་ནང་ལོ་རྒྱུས་རང་བཞིན་ལྡན་པའི་སོ་སོའི་སྲིད་གཞུང་ལ་གྱེན་ལངས་དང་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚང་མ་ཡང་ན་སློབ་ཕྲུག་དང་སློབ་གཉེར་བས་སྣེ་ཁྲིད་བྱས་ཡོད། དཔེར་ན་རྒྱ་ནག་ནང་གི་གནམ་བདེ་སྒོ་མོ་ཆེའི་ངོ་རྒོལ་གྱི་ལས་འགུལ་དེ་ཡང་སློབ་ཕྲུག་གིས་འགོ་བཙུགས་ཡོད་དུས། རྒྱ་ནག་གཞུང་གིས་ལོ་རྒྱུས་དེ་ཚོ་ཤེས་པའི་ཐོག་ད་ལྟ་བོད་ནང་བླ་རུང་སྒར་དང་ཡ་ཆེན་སྒར་གཏོར་བཤིག་བཏང་བའི་རྒྱུ་མཚན་ནི། བོད་བརྒྱུད་ནང་བསྟན་སློབ་གཉེར་དང་དགེ་རྒན་སློབ་ཕྲུག་རྣམས་མ་འོངས་པར་རྒྱ་གཞུང་ལ་ཉེན་ཁ་ཡོང་ངེས་ཡིན་པ་བསམ་ནས་དེ་ལྟར་བྱེད་ཀྱི་ཡོད། ཡང་དཔྱད་རྩོམ་འདིའི་ནང་ཁོང་གིས་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐབས་སུ། གོ་མེད་ཚོར་མེད་དུ་གནས་པ་དེ་ནི་ཡ་ང་བའི་གནས་སྟངས་ཤིག་ཡིན་པ་དང་། རྒྱ་ནག་དམར་པོའི་དབང་འཛིན་པ་ཚོས་བོད་ནང་དགོན་སྡེ་གྲྭ་ཚང་གཏོར་བཤིག་དང་། བོད་དང་གཞན་ཡང་ཡུ་གུར་ཁ་ཆེའི་མི་མང་ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཙན་གནོན་གྱིས་ངལ་རྩོལ་ལ་སྐུལ་བཞིན་པའི་བྱ་སྤྱོད་དེ་རིགས་ལ་སྟངས་འཛིན་སུས་བྱེད་ཀྱི་རེད་དམ་ཞེས་དཔྱད་རྩོམ་འདིའི་ནང་དྲི་བ་ཡང་བྱས་འདུག་དེ་བཞིན་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་རྒྱ་གར་དང་བོད་ཀྱི་འབྲེལ་བ་དེ་ནི་ཆོས་ཕྱོགས་ཀྱི་འབྲེལ་བ་ཙམ་མ་ཟད། རིག་གཞུང་དང་དཔལ་འབྱོར། དེ་བཞིན་གལ་ཆེ་ཤོས་ནི་སེམས་ཉིད་ཀྱི་འབྲེལ་བ་དེ་ཡིན་སྟབས། རྒྱ་གར་གྱིས་བོད་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡོད་པ་མ་ཟད། ཁོང་གི་མི་ཚེ་འདིའི་ནང་ད་བར་བོད་དོན་ལ་རྒྱབ་སྐྱོར་མ་བྱས་མཁན་རྒྱ་གར་བ་གཅིག་ཀྱང་མཐོང་མྱོང་མེད་པ་འགྲེལ་བརྗོད་གནང་གི་འདུག You have to fight your own battle. You have to start it. And you see, once you start it, everybody in the world, whether it is United Nations or whether it is དེ་མིན་ཁོང་གིས་བོད་པའི་རྩ་དོན་དེ་བོད་མིའི་མ་གཏོགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་གཞན་སུས་ཀྱང་སྒྲུབ་ཐུབ་ཀྱི་མ་རེད་ལ། ཡིན་ན་ཡང་བོད་མིའི་སྣེ་ཁྲིད་པའི་འཐབ་རྩོད་ལ་ཚང་མས་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཐུབ་ཀྱི་རེད་ཅེས་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་ཀྱི་ཆབ་སྲིད་གནས་བབ་ཐོག་ནས་འབྲེལ་བ་ཆེན་པོ་གྱུར་བའི་དབྱིན་ཇིའི་གཞུང་གིས་དེང་སྐབས་རྒྱ་ནག་ལ་ལྟ་ཕྱོགས་སྡུག་ཏུ་འགྲོ་བཞིན་ཡོད་པ་དང་ཆབས་ཅིག་བོད་ཀྱི་ཆབ་སྲིད་གནས་བབ་ཐོག་ལ་སྔར་མེད་པའི་དོ་སྣང་གསར་པ་དང་། བོད་དོན་ཐོག་ལ་རྒྱབ་སྐྱོར་ཇེ་ཆེར་འགྲོ་བཞིན་ཡོད་འདུག་གནས་ཚུལ་རྒྱས་པ་ཨ་མི་རི་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། Mandatory vocational training program in Tibet. The reported nature of this program is deeply concerning to the UK government, and we ཕྱི་ཟླ་9་པའི་ཚེས་22་ཉིན་Inter-Parliamentary Alliance on China ཞེས་རྒྱལ་སྤྱིའི་གྲོས་ཚོགས་ཀྱིས་རྒྱ་ནག་ལ་གདོང་ལེན་བྱེད་མཁན་གྱི་མཉམ་འབྲེལ་མཐུན་ཚོགས་ནས། བོད་ནང་རྒྱ་ཁྱབ་ཆེན་པོའི་བཙན་ཤེད་ཀྱི་ངལ་རྩོལ་སྦྱོང་བརྡར་སྤེལ་གྱི་ཡོད་པའི་སྐྱོན་འཛུགས་ཀྱི་སྙན་ཐོ་ཞིག་བཏོན་ཡོད་པ་བཞིན། ལས་རིམ་འདི་དང་འབྲེལ་བའི་གནས་ལུགས་ཐོག་ལ་དབྱིན་ཇིའི་གཞུང་གི་ཐུགས་འཚབ་གཏིང་ཟབ་ཡོད་ཅིང་། ཉེས་འཛུགས་འདི་དག་དབྱིན་ཇིའི་གཞུང་གིས་ཤིན་ཏུ་གལ་འགངས་ཆེན་པོ་ཞིག་ཏུ་གཟིགས་ཀྱི་ཡོད་ཅེས། དབྱིན་ཇིའི་གཞུང་གི་ཨེ་ཤེ་ཡའི་བློན་ཆེན་ནི་ཇལ་ཨེ་ཌམ་སི་ལགས་ཀྱིས་བོད་དང་འབྲེལ་བའི་གྲོས་ཚོགས་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཕྱི་ཟླ་10་པའི་ཚེས་7་ཉིན་འཚོགས་པའི་སྐབས་གསུངས་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་ནང་བཙན་ཤེད་དབང་འཛིན་གྱི་སྟོབས་ཤུགས་རྒྱ་སྐྱེད་བཏང་དང་གཏོང་མུས་ཀྱི་ཐབས་ཇུས་ལ། དེ་སྔ་ལོ་ཤས་གོང་དང་མི་འདྲ་བར་འཛམ་གླིང་རྒྱལ་ཁབ་སྟོབས་ཆེན་མང་པོས་པེ་ཅིང་གཞུང་ལ་སྐྱོན་བརྗོད་དང་། འགན་འཁྲི་འཁུར་བའི་དུས་ཚོད་ཅིག་ལ་སླེབས་ཡོད་ཅིང་། ཕྱི་ཟླ་10་པའི་ཚེས་7་ཉིན་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཁང་Westminster Hall་ནང་། རྒྱལ་སྤྱིའི་གྲོས་ཚོགས་ཀྱིས་རྒྱ་ནག་ཐོག་གདོང་ལེན་གནང་མཁན་གྱི་མཐུན་ཚོགས་IPAC་གི་ཟུང་འབྲེལ་འདོན་སྤེལ་གནང་བའི་རྒྱ་ནག་གིས་བོད་ནང་མགྱོགས་ཚད་མྱུར་པོའི་བཙན་ཤེད་ཐོག་བོད་མི་འབོར་ཆེན་ལ་ངལ་རྩོལ་སྦྱོང་བརྡར་གྱི་ལས་གཞི་རྒྱ་སྐྱེད་གཏོང་བ་ཞེས་པའི་སྙན་ཐོ་དང་འབྲེལ་ནས་བགྲོ་གླེང་ཚོགས་འདུ་འཚོགས་པའི་སྐབས་སུ། དབྱིན་ཇིའི་གཞུང་འཛིན་རྙིང་ཞེན་ཆབ་སྲིད་ཚོགས་པ་ཚུད་པའི་ཚོགས་པ་ལྔ་ཡི་གྲོས་ཚོགས་འཐུས་མི་བརྒྱད་དང་། དབྱིན་ཇིའི་གཞུང་གི་ཨེ་ཤེ་ཡ་བློན་ཆེན་ནི་ཇལ་ཨེ་ཌམ་སི་མཆོག་ཕེབས་པ་བཅས་ནི། དབྱིན་ཡུལ་ནང་བོད་དོན་ལ་དོ་སྣང་ཇེ་ཆེར་འགྲོ་བའི་མཚོན་རྟགས་ཤིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། ད་དབྱིན་ཇིའི་གི་གྲོས་ཚོགས་ཚོགས་ཁང་ནང་ལ་བོད་དོན་ཐོག་ལ་ད་སྐར་མ་90་གྲོས་ཚོགས་ནང་ལ་བགྲོ་གླེང་ཤུགས་ཆེན་པོ་གནང་དུས་སྐབས་སུ་ང་རང་ཚོ་ལ་ད་བོད་པའི་གི་གནད་དོན་འདི་གལ་ཆེན་པོ་ཅིག་བརྩི་གི་ཡོད་པ་དང་། རྒྱ་ནག་འདི་ ད་གདོང་ལེན་བྱེད་དགོས་ཡས་བྱས། ཨ་ནི་བོད་ཀྱི་གནད་དོན་འདི་ད་དྲང་བདེན་གྱི་གནད་དོན་ཡིན་པ་ཅིག་ད་གྲོས་ཚོགས་འཐུས་མི་ཆ་ཚང་གིས་ད་བོད་པའི་གི་གནད་དོན་འདི་ད་ལོ་70་ལྷག་ཕྱིན་ཡོད་པ་ངོས་ལེན་བྱས། ཨ་ནི་བོད་འདི་གི་འཐབ་རྩོད་འདི་དྲང་བདེན་ཡིན་པ་ཅིག་བོད་ནང་ལ་འགྲོ་བ་མིའི་གི་ཐོབ་ཐང་ད་མནར་གཅོད་ཚད་ལས་མེད་པ་བཏང་གི་ཡོད་པ་དེ་ངོས་བཞེས་གནང་བ་མ་གཏོགས་མ་ཚད་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། Appointment of a new Dalai Lama is clearly a religious matter. དབྱིན་ཇིའི་གཞུང་གི་ཨེ་ཤི་ཡའི་བློན་ཆེན་ནི་ཇེལ་ཨེ་ཌམ་སི་མཆོག་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་གནད་དོན་འདི་ནི་ཆོས་ལུགས་ཀྱི་གནད་དོན་འབའ་ཞིག་ཡིན་ལ། ཆོས་དད་རང་དབང་གི་གཞི་རྩ་ལྡན་པའི་རྨང་གཞིར་བཞག་ནས་འབྲེལ་ཡོད་ཆོས་ལུགས་ཀྱི་དབུ་ཁྲིད་རྣམ་པས་ཐག་གཅོད་ཞུ་བའི་གནད་དོན་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། We called on Chinese authorities to lift the severe and unjustified restriction on access for foreigners to Tibet. དབྱིན་ཇིའི་གཞུང་གིས་རྒྱ་ནག་དཔོན་རིགས་ལ་བོད་ནང་ཕྱི་རྒྱལ་མི་སྣ་བསྐྱོད་རྒྱུར་རྒྱུ་མཚན་མེད་པའི་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་པ་འདི་ཕྱིར་འཐེན་བྱ་དགོས་པའི་འབོད་སྐུལ་གནང་བ་དང་། འདིའི་ཐད་གྲོས་ཚོགས་འཐུས་མི་རྣམ་པས་གླེང་བ་ལྟར། པེ་ཅིང་དུ་ཡོད་པའི་དབྱིན་ཇིའི་གཞུང་ཚབ་ལས་ཁུངས་ཀྱི་དཔོན་རིགས་ཁག་2019་ཕྱི་ཟླ་7་པའི་ནང་བོད་དུ་ཕེབས་པ་དང་། འདིའི་ཐད་དམ་དྲག་གི་སྲིད་བྱུས་འཛིན་བཞིན་པ་རྣམས་འགྱུར་བ་གཏོང་དགོས་པར་བསྟུད་མར་འབོད་སྐུལ་བྱེད་བཞིན་པ་ཡིན་ཞེས་ཀྱང་གསུངས་ཡོད་པ་རེད། བོད་ནང་བཙན་ཤེད་ཀྱིས་ངལ་རྩོལ་བའི་སྦྱོང་བརྡར་རྒྱ་སྐྱེད་བྱེད་པའི་ཐད་ལ་དབྱིན་ཇིའི་གྲོས་ཚོགས་སུ་བགྲོ་གླེང་གི་ལས་རིམ་གོ་སྒྲིག་གནང་མཁན་དབྱིན་ཡུལ་གྲོས་ཚོགས་འཐུས་མི་སར་ཨན་ཌན་ཀན་སི་མིཐ་མཆོག་ནི་ཤེས་རྟོགས་བྱུང་བར་གཞིགས་ན། དེ་སྔ་བོད་དོན་ཐོག་ལ་ཐད་ཀར་འབུར་ཐོན་གྱི་རྒྱབ་སྐྱོར་གནང་མཁན་ཞིག་མིན་ཡང་། ད་རེས་བགྲོ་གླེང་ཚོགས་འདུ་འདི་འདྲ་ཞིག་འགོ་འདོན་གནང་བ་དང་། There would now be calls for these Olympics to be moved. I simply say to the government they will have to take a stance on this pretty soon. རྒྱ་ནག་ནང་2022་ལོར་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་འདི་ཕྱིར་འཐེན་ཡོང་ཐབས་ཐད་དབྱིན་ཇིའི་གཞུང་གི་ངོས་ནས་ལམ་ཁྲལ་ལངས་ཕྱོགས་ཤིག་འཛིན་དགོས་པའི་དགོས་འདུན་བཏོན་པ་ཡང་བྱུང་ཡོད་པ་རེད། དབྱིན་ཡུལ་རྒྱལ་ཁབ་དེ་ནི་བོད་རང་བཙན་གྱི་མངའ་དབང་ལྡན་པའི་གནས་སྐབས་ནས་དབྱིན་ཇིའི་རྒྱ་གར་གཞུང་གི་ཕྱོགས་ནས་བོད་དང་ས་འབྲེལ་ཁྱིམ་མཚེས་ཀྱི་གནས་བབ་དམིགས་བསལ་ཅན་ཞིག་ཡོད་པ་དང་། ལྷག་པར་1900་ཡས་མས་སུ་དབྱིན་ཇིའི་གཞུང་གིས་བོད་ནང་བཙན་འཛུལ་དང་བོད་བཙན་བཟུང་བྱེད་པའི་ཐབས་ཤེས་ཡོད་རྒུ་བྱས་པ་བཅས། དབྱིན་ཇི་དང་རྒྱ་གར་གཉིས་ཀྱི་བོད་ཐོག་ལངས་ཕྱོགས་ནི་འཛམ་གླིང་ནང་གདེང་འཇོག་དང་དོ་སྣང་བྱེད་གཞིར་གྱུར་ཡོད་པ་རེད། ལྷག་པར་ཕྱི་ལོ་2008་ཕྱི་ཟླ་10་པའི་ཚེས་29་ཉིན་དབྱིན་ཡུལ་ཕྱི་སྲིད་བློན་ཆེན་ཌེ་བིད་མི་ལི་བན་གྱིས་སྔ་མོའི་དབྱིན་ཇིའི་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཏེ། རྒྱ་ནག་གིས་བོད་ནང་དམིགས་བསལ་གནས་བབ་ཡོད་པ་ལས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པར་བརྗོད་ཀྱི་མེད་པ། ལོ་རྒྱུས་ལ་བསྒྱུར་བཅོས་བྱས་ཏེ། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་བྱེད་པའི་གསལ་བསྒྲགས་སྤེལ་ཡོད་པར། དབྱིན་ཇིའི་གཞུང་གི་བྱ་སྤྱོད་ལ་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན། མང་གཙོའི་སྒྲིག་འཛུགས་མང་དག་ཅིག་ནས་ངོ་རྒོལ་གྱི་རྣམ་འགྱུར་བསྟན་ཡོད་པ་རེད། ལྷག་པར་དབྱིན་ཇིའི་གཞུང་གི་ངོས་ནས་བར་སྐབས་ལོ་ཤས་སྔོན་བར་རྒྱ་ནག་འདི་ནི་ནུབ་ཕྱོགས་པའི་མཐུན་གྲོགས་ཡག་ཤོས་སུ་འགྲེལ་བརྗོད་བྱས་ཡོད་ཀྱང་། དབྱིན་ཇིའི་མི་མང་གི་ཁྲོད་ད་ཆ་རྒྱ་ནག་ལ་ངན་པའི་ལྟ་ཚུལ་ཡོད་པ་དེ་55%་ནས་74%་ལ་འཕར་ཡོད་པ། ཨ་མི་རི་ཀའི་པིའུ་ཞེས་པའི་བསམ་ཚུལ་བསྡུ་ལེན་བྱེད་མཁན་གྱི་ཉམས་ཞིབ་ལྟེ་གནས་ཁང་གིས་ཕྱི་ཟླ་10་པའི་ཚེས་6་ཉིན་སྤེལ་བའི་སྙན་ཐོའི་ནང་བཀོད་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་བལ་ཡུལ་དུ་རྟེན་གཞི་བྱས་པའི་བོད་ཀྱི་ལྷ་མོ་ཚོགས་པས་བཏང་གནང་བའི་རྩ་བའི་བླ་མ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས།